སྣར་ཐང་དགོན་ནི་བོད་ལྗོངས་གཞིས་རྩེ་གྲོང་ཁྱེར་དང་བར་ཐག་སྤྱི་ལེ་15་ཡི་སར་ཆགས་ཡོད་ཅིང་། སྤྱི་ལོ་1833་ལོར་བཀའ་གདམས་པའི་བླ་མ་བློ་གྲོས་གྲགས་ཀྱིས་ཕྱག་བཏབ་རྒྱུའི་གྲོས་འགོ་གནང་། སྣར་ཐང་དགོན་པ་འདི་ཕྱག་བཏབ་རྗེས་སྔ་ཕྱིར་འགྲོ་མགོན་འཕགས་པའི་སློབ་དཔོན་ཆེན་མོ་རྣམ་དཀར་གྲགས་པ་དང་། ད་དུང་ཏཱ་ལའི་བླ་མ་སྐུ་ཕྲེང་དང་པོ་ལ་སོགས་གྲགས་ཅན་མི་ཉུང་བ་ཞིག་གནས་འདིར་ཕེབས་ནས་ཆོས་བརྒྱུད་སྤེལ་ཡོད། རྗེ་དགེ་འདུན་གྲུབ་ཀྱང་ཐོག་མར་གནས་འདི་ནས་རབ་ཏུ་བྱུང་། རྗེ་དགེ་འདུན་གྲུབ་པ་གནས་འདིར་ཆོས་སྦྱངས་ནས་ལོ་17་ཙམ་བཞུགས་ཤིང་། ཕྱིས་སུ་བྲག་དགོན་ཕྱག་བཏབ་ནས་གཞིས་རྩེར་གནས་སྤོས་མཛད། སྣར་ཐང་དགོན་གྱི་ཆེས་སྙན་གྲགས་ཕྱོགས་བཅུར་ཁྱབ་པ་ནི་སྣར་ཐང་གི་པར་ཁང་ཡིན་ཞིང་། དེའང་སྤྱི་ལོ་1730་ལོར་སྐབས་དེའི་བོད་ས་གནས་སྲིད་གཞུང་གི་བཀའ་བློན་གྱིས་གཙང་གི་ལས་དོན་ལ་དོ་དམ་བྱེད་པའི་ཕོ་ལོ་ནེའུ་ཡིས་བོད་ཀྱི་དཔེ་རྙིང་དང་དཔེ་ཆ་སྲུང་སྐྱོབ་དང་དར་སྤེལ་གཏོང་ཆེད་པར་ཁང་དེ་གསར་དུ་བསྐྲུན། པར་ཁང་ཆེན་པོ་དེའི་གཞི་རྐྱེན་ནི་ཕོ་བྲང་པོ་ཏཱ་ལའི་ཞོལ་པར་ཁང་དང་སྡེ་དགེ་པར་ཁང་ལས་ཀྱང་ཆེ་བ་ཡོད་གྲགས། ཕོ་ལོ་ནེའུ་ཡིས་བོད་མི་མང་ཡོངས་ལ་ཁྲལ་རྒྱུགས་ནས་ཆོས་ར་འཛུགས་དགོས་པའི་བཀའ་ཕབ་པ་དང་ཆབས་ཅིག་བོད་ཡོངས་ཀྱི་ཡིག་གཟུགས་མཁས་ཅན་དང་བརྐོ་མཁན། རི་མོ་མཁས་ཅན་བཅས་སྐོང་བསྡུ་བྱས་པ་མ་ཟད། ན་གཞོན་ཁག་ཅིག་བསྡུས་ནས་བརྐོས་རིས་ཀྱི་སྒྱུ་རྩལ་སློབ་སྦྱོང་ཡང་བྱས་པ་རེད། དུས་ཡུན་ཧ་ཅང་རིང་པོའི་འབད་བརྩོན་བྱས་པ་བརྒྱུད། སྣར་ཐང་པར་ཁང་ནས་བོད་ཡིག་གི་གསུང་རྩོམ་ཆེན་མོ་མང་པོ་བཀོད་ཡོད་པ། དཔེར་ན། བཀའ་འགྱུར་པོ་ཏི་108་དང་། ནང་བསྟན་གྱི་བཀའ་གདམས་པའི་བསྟན་འགྱུར་པོ་ཏི་210་སོགས་ཚང་མ་ཞིབ་ཚགས་པའི་སྒོ་ནས་བཀོད་ཡོད་ཅིང་། གཞན་ཡང་ཇོ་བོའི་རྣམ་ཐར་སོགས་སྐད་གྲགས་ཆེ་བའི་གསུང་རྩོམ་མང་པོ་ཞིག་པར་འདེབས་བྱས་ཡོད། ལོ་རྒྱུས་ཀྱི་དུས་ཡུན་རིང་པོའི་ནང་དགོན་པ་དེ་སྔར་གཏོར་བཤིག་དང་ཉམས་ཉེས་བྱུང་ཡོད་ཀྱང་། སྤྱི་ལོ་1987་ལོར་སྔར་གྱི་རྨང་གཞིའི་ཐོག་དགོན་པར་ཞིག་གསོ་དང་རྒྱ་སྐྱེད་མཛད་ནས། ལྷ་ཁང་ཐོག་བརྩེགས་གསུམ་ཅན་ཞིག་གསར་དུ་བསྐྲུན་པ་དང་། གཙུག་ལག་ཁང་དེ་དེ་སྔའི་གནས་བརྟན་16་གི་རྡོ་བརྐོས་དང་། སྔ་རྗེས་སུ་འཚོལ་བསྡུ་བྱས་པའི་བཀའ་འགྱུར་དང་བསྟན་འགྱུར་གྱི་གཞུང་པོ་ཏི་8800་སོགས་རིག་དངོས་མང་པོ་ཉར་ཚགས་དང་སྲུང་སྐྱོབ་བྱས་ཡོད། དེའང་རི་བོ་གླང་པོ་ཆེའི་སྣ་ཞགས་བརྐྱངས་འདྲའི་འདབས་སུ་བཏབ་པ་འབྲེལ་བ་རྒྱུ་མཚན་དུ་བྱས་ནས་སྣར་ཐང་དགོན་ཞེས་མཚན་ཐོགས་པར་གྲགས། བོད་རབ་བྱུང་དང་པོའི་ས་ཡོས་སྤྱི་ལོ་1139་ལོར་ཇོ་བོ་རྗེ་མངའ་རིས་བརྒྱུད་དབུས་གཙང་དུ་ཕེབས་པའི་ལམ་བར་སྣར་ཐང་གི་སའི་འདབས་ཤོག་ལས་རྩེར་ཉེ་གནས་ལ་གླང་པོ་ཆེའི་སྣ་འདྲ་བའི་རི་ཕ་གི་ལྗགས་ཐང་སྟེང་དུ་གང་འདུག་ལྟོས་ཤིག་གསུངས་པར། ཉེ་གནས་ཀྱིས་ལྗགས་ཐང་གི་བྲག་རྡོའི་ཐོག་ལ་གསེར་སྲང་16་འདུག་ཅེས་ཞུས། ཇོ་བོ་རྗེས་ཁྱེད་རང་ལས་སྣང་མ་དག་པས་མ་མཐོང་བ་མ་གཏོགས། དེར་གནས་བརྟན་16་གསོ་སྦྱོང་མཛད་ཀྱིན་ཡོད། མ་འོངས་པར་གནས་དེར་དགོན་སྡེ་ཆེན་པོ་ཞིག་འབྱུང་ངོ་ཞེས་ལུང་བསྟན་པ་བཞིན། བོད་རབ་བྱུང་གསུམ་པའི་ཆུ་བྱ་ལོ་སྟེ་སྤྱི་ལོ་1153་ལོར་དགེ་བཤེས་ཤ་ར་བའི་དངོས་སློབ་གཙང་པ་འདུལ་འཛིན་སྡོམ་བརྩོན་བློ་གྲོས་གྲགས་པས་སྣར་ཐང་དགོན་ཕྱག་བཏབ། དེ་ནི་བཀའ་གདམས་པའི་གྲུབ་མཐའ་འཛིན་པའི་དགོན་པ་ཞིག་ཡིན། བཤད་རྒྱུན་དུ་དགོན་པ་འདི་དར་རྒྱས་ཆེ་ཤོས་ཀྱི་སྐབས་སུ་སྒྲིག་ཞུགས་དགེ་འདུན་ཞལ་གྲངས་3000་ལྷག་ཙམ་བཞུགས་ཡོད། དེ་ལས་མང་བའི་ཆ་འཕྲིན་དགོས་ན་དགའ་རྟགས་དང་ཐུགས་ཁུར་གནང་ཡས་མ་བསྙེལ་བ་གནང་། 抖音。